བཅུ་པ་ཟེར་ཙམ་བྱས་དང་ལས་དགེ་བཅུ་སྤྱོད་པ་ཤུགས་ལ་འཆར་སོང་། ཨོ། དང་པོ་བདག་འཛིན་མེད་ན་ཁྱོད་ཞེ་སྡང་མེད། ཞེ་སྡང་མེད་ན་ཕྲག་དོག་མེད། ཉོན་མོངས་དྲུག་དེ་རང་བཞིན་གྱིས་མེད་ཚར་བ་རེད། དཔེར་ན། ཨོ། གལ་སྲིད་སྐྱེས་སྲིད་ལ་དེ་ཚོ་གྲོགས་གྲོགས་རེད། ཆུ་དང་རླབས་ནང་བཞིན། དཔེར་ན་ཆུ་ལ་རི་མོ་བཞིན་སོང་། དེ་ཚིག་ཚོ་ངས་དེ་ནང་གསུང་གི་ཡོད་རེད། གྲོགས་ཚོ་ལ་དེ་མི་དེ་གི་དེ་རེད། གཞི་ནས་གནོད་པ་རྩ་བ་ནས་བཏང་གི་མ་རེད། དགེ་བཅུ་སྤྱོད་པ་ཤུགས་ལ་འཆར་ཏེ་དགེ་བ་ཅི་དང་ག་རེ། ད་དེ་སྲོག་གི་བདུན་ལོ་ཡ་དེ་ལ་སོགས་པ་དགེ་བ་ཅི་དེ་ཐམས་ཅད་རང་བཞིན་གྱི་སེམས་ཅན་ལ་ཕན་པ་དང་བདེ་བའི་རྒྱུ་དེ་རང་བཞིན་རྒྱུད་ལ་ཤར་ཡོང་གི་ཡོད་རེད། སྡིག་བཅུ་རང་བཞིན་གནས་སུ་དག་སོང་། དགེ་བཅུ་སྤྱོད་པ་ཤུགས་ལ་འཆར། སྡིག་བཅུ་རང་བཞིན་གནས་སུ་དག་སྟེ། ད་ཁྱོད་ལྟ་བ་ཧ་གོ་ནི་མེད་ཚེ་སྙིང་རྗེ་དེ་ལ་གཅིག་སྲོག་ཆགས་བསད་དེ་བསད་གི་ཡོད་དོ་མ་རེད། སྲོག་ཆགས་དེ་སྲོག་ཆགས་དེ་ལ་སྡུག་བསྔལ་ཡོད་ཧ་གོ་གི་ཡོད་རེད། དེ་ལ་དགེ་བཅུ་སྤྱོད་པ་ཡང་རང་བཞིན་གྱི་དེ་མི་ཡི་བཟང་པོ་ཆགས་ཡོང་གི་ཡོད་རེད། དེ་རིང་ད་བདག་འཛིན་དེ་མེད་ཚུལ་ལ་ཉོན་མོངས་པ་བརྒྱད་ཁྲི་བརྒྱད་སྟོང་མགོ་བཏོམས་ཚར་བ་རེད། དེ་རིང་ཚང་མ་བདག་འཛིན་ལ་ཡོང་བ་རེད། བདག་གཙོ་བོ་བྱས་ནས་དེ་རིང་གཞན་གནོད་པ་བཏང་གི་ཡོད་རེད། དེར་དགེ་བཅུ་སྤྱོད་པ་ཤུགས་ལ་འཆར། སྡིག་བཅུ་རང་བཞིན་གནས་སུ་དག་སོང་།